ནི་ད་ང་ཚོ་ས་གནས་ཁག་གི་གནས་སྟངས་དེ་ཛ་དྲག་འགྲོ་གི་འདུག་བ། དེ་སོང་ཙང་ཨ་ནི་འདི་ཨབ་ཌེཊ་གནང་མཁན་སུ་ཡོད། ག་རེ་ག་རེ་ག་རེ་ཆགས་འདུག་ད་ད་ལྟ་ང་ཚོའི་ཁ་སང་ཕྱི་ཟླ་དྲུག་པ་ནས་ད་ང་ཚོའི་པེ་སིབ་སར་ཝེ་ལེན་སི་ཞིག་འགོ་ཚུགས་ཡོད་རེད། ད་འོ་ནས་ད་ལྟ་ང་ཚོའི་པེ་སིབ་སར་ཝེ་ལེན་སི་དེ་ད་རྒྱ་གར་གྱི་ས་གནས་32་བྱས་དང་ཨ་ནི་བལ་ཡུལ་གྱི་ས་གནས་གཉིས་བྱས་བྱས་ས་གནས་34་ནས་ད་ང་ཚོ་ད་ཕར་ང་ཚོ་གི་ད་ཝལ་ནེ་རེ་བལ་པོ་པུ་ལེ་ཤན་ལ་ཕར་ཁ་པར་བཏང་བྱས་ཨ་ནི་ཁོང་ཚོ་གི་སར་ཝེ་ལེན་སི་གནང་བསྡད་པ་ད་གྲངས་ཀ་དེ་འདུག་ཟེར་གོང་ཁོང་ཚོ་གི་ད་ལྟ་ཁ་པར་བཏང་བྱས་ཊོ་ཊལ་པོ་པུ་ལེ་ཤན་སི་ཀི་རིན་དེ་5756་ཅིག་བྱས། འདིའི་ནང་ལོགས་ནས་ད་དགུང་ལོ་60་ཡར་བརྒལ་བ་མི་གྲངས་དེ་4185། ཨ་ནི་དེ་མ་ཡིན་པ་ད་ད་ལྟ་ང་ཚོ་གི་ཝལ་ནེ་རེ་བལ་པོ་པུ་ལེ་ཤན་ལོ་60་མན་ལ་ད་ཁོ་ལ་པི་རི་ཨེག་ཛིས་ཊིང་ཀོན་ཌི་ཤན་ད་ལྟ་ཁྲག་ཤེད་དང་གཅིན་སྙི་དང་དེ་འདྲ་ཡོད་བསྡད་པ་མི་གྲངས་བྱས། ཨ་ནི་དེ་ནས་སྦྲུམ་མ་ཡིན་བསྡད་པ་ཡང་སེམས་ཁམས་དཀའ་ངལ་ཡོད་བསྡད་པ་བྱས། དེ་འདྲའི་གི་གྲངས་ཀ་ཅིག་1571་ཅིག་ལ་ཁོང་ཚོས་ཁ་པར་བཏང་བྱས་ནད་རྟགས་ཡོད་མེད་བཀའ་འདྲི་ཞུས་ཤག་དེ་ནང་ལོགས་ནས་ད་ཁོང་ཚོ་ནད་རྟགས་ཐོན་པ་མི་གྲངས་11་ཅིག་ཐོན་ཤག་ཨ་ནི་11་དེ་ལ་ཁོང་ཚོས་གི་ད་སྨན་པ་བསྟེན་གཏུག་བྱེད་དགོས། ནད་རྟགས་ལ་ནི་ཀོ་རོ་ན་བྷའི་ར་སི་གཅིག་པོ་མ་རེད་བ། ཀོ་རོ་ན་བྷའི་ར་སི་སྤྱི་བཏང་ཆམ་ཚད་ཀྱི་ནད་རྟགས་རེད་ཡོད་བསྡད་པ་ལ། དེ་འདྲ་ཅིག་ལ་ནི་ཁོང་ཚོས་གི་སྨན་པ་བསྟེན་གཏུག་བྱས་པ་དེ་འདྲ་གནང་ཤག་སྨན་ལ། ད་ང་ཚོ་པེ་སིབ་སར་ཝེ་ལེན་སི་དེ་མ་བྱས་ན་ཟེར་ལབ་མ་རེད་པས། ན་ཨེག་ཊིབ་ཨེག་ཊིབ་སར་ཝེ་ལེན་སི། ད་འདི་ཁོང་ཚོ་སྒོ་སྒོ་ལ་འགྲོ་ཡ་དེ་ཙམ་ཤག་ཅིག་ཡང་ཁ་པར་བརྒྱུད་ད་ནད་རྟགས་ཡོད་མཁན་ཚོ་ཐོ་དེ་བྱ། ད་འདི་ལ་ང་ཚོས་ཡིན་ན། དེ་ལ་ཕར་ཁ་པར་བཏང་བྱས་ད་ཝལ་ནེ་རེ་བལ་གུ་རུབ་དེ་ང་ཚོ་གི་སེག་རི་གེཊ་བྱེད་དགོས། རེད། ཝལ་ནེ་རེ་བལ་གུ་རུབ་དེ་མུ་མཐུད་བྱས། ལགས། ཨ་ནི་དེ་ནས་ས་གནས་གཉིས་ནས་ད་ཡང་ང་རང་ཚོ་གི་ས་གནས་ཁག་ལ་ཡང་མི་མང་ལ་ཡང་གསལ་བསྒྲགས་བྱས་རྗེས་ཁྱེད་རང་ཚོ་ཁོ་རང་ཚོ་ངོས་ནས་ཨེག་ཊིབ་ལི་ད་ནད་རྟགས་ཐོན་པ་བྱས་ཨ་ནི་ཡར་རི་པོར་ཊིང་ཡར་གནང་ཤོག་ལབ་ནས་འདུག་ཁོ་རང་ཚོ་ལ་འདུག་ལམ་སྟོན་ཅིག་ཕུལ་བསྡད་དུས་སྐབས་སུ་ཨ་ནི་ས་གནས་ད་ལྟ་གཉིས་ནས་ཨ་ནི་ཡར་ནད་རྟགས་འདུག་ལབ་ནས་ད་ཚ་བ་དང་ཨ་འདྲས་ཀྱི་ནད་རྟགས་འདུག་ལབ་ནས་ཨ་འདྲས་མི་གྲངས་དགུ་ཅིག་བྱུང་ཤག་ཨ་ནི་ཁོ་རང་ཚོ་ད་སྤྱི་བཏང་ནས་འདི་འདྲ་བོ་ཆགས་ཀྱི་འདུག་ཆམ་ཚད་ཀྱི་རིགས་ད་ཨ་པར་ཨིན་ཕེག་ཤན་ཊའིབ་དེ་འདྲ་བྱས། དེ་ལ་ཁོང་ཚོ་གི་སྨན་འགོ་འཛུགས་ཡས་ལ་སོགས་པ་ཨ་ནི་དོ་སྣང་གནང་ཡས་འགོ་ཚུགས་ཤག་ལ། ཨ་ནི་དེ་ནས་ང་ཚོ་ཟུར་བཀག་གི་ཐོ་གཞུང་གི་དུས་ཚོད་གོང་ད་ལྟ་ཟུར་བཀག་བལ་ཡུལ་ལ་བཅས་ནས་ཨ་ནི་རྒྱ་གར་ས་གནས་35་ནས་ད་ལྟ་ད་ལྟའི་ཆ་ལ་ཟུར་བཀག་ལ་ཡོད་བཞིན་པ་1109་འདུག་གོ། 1109་ནས་ད་ལྟ་ཁྱིམ་ལ་ཟུར་བཀག་བཞུགས་བསྡད་མཁན་661་བྱས། ཨ་ནི་ང་རང་ཚོ་གི་ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ལ་ཡོད་བསྡད་མཁན་448་ཆགས་ཡོད། ཁ་སང་ཡང་རི་པོར་ཊི་མཐོང་སོང་། ཁ་སང་མི་776་ལ་སུ་ཝབ་ཊེ་སི་ཊི་བྱས་པ་རེད། དེ་ནས་མང་ཆེ་ནེ་གེ་ཊིབ་ཐོན་ཡོད་རེད་བ། ད་མི་24་བར་དུ། དེ་ནི་བརྒྱ་ཆ་2.9་དེ་ནི་ཨིན་ཕེག་ཤན་རེ་ཊི་དེ་འདྲ་རེད་ཤག་ལབ་ཀྱི་ཡོད་རེད་བ། དེ་700་ལྷག་དེ་ག་བ་ག་བ་སུ་ཝབ་ཊེ་སི་ཊི་མང་ཤོས་ག་བ་བྱས་འདུག་རྡ་རམ་ས་ལ་ཡིན། རྡ་རམ་ས་ལ་ཤོས་བྱས་འདུག་སུ་ཝབ་ཊེ་སི་ཊི། རྡ་རམ་ས་ལ་ལ་205་ལྷག་བྱས་ཡོད་རེད། ད་ག་ཚོད་སྒོ་ནས་ཅིག་བྱས་ས་དེ་ཚོ་ཡང་ཉན་ཉན་ལྷག་རེད་ཀྱི་རོ། དེ་མ་ཡིན་པའི་གི་ངོ་ད་དེ་ལ་སོང་ནས་དང་། དེ་ས་གནས་ཁག་ད་ལྟ་བེ་ལ་ཀུ་པི་ལ་མང་པོ་བྱས་ཤག་མ་རེད་སོ་སོ། མོན་གྷོ་ལ། མོན་གྷོ་ལ་མང་པོ་བྱས་ཤག་52་ཅིག 52། ལ་དྭགས་ལ་ཡང་མང་བ་བྱས། ལ་དྭགས་ལ་40། ལ་དྭགས་ལ་40། བེ་ལ་ཀུ་པི་ལ་40་བྱས་ཤག་དེ་ནས་ཕལ་ཆེར་ལ་དྭགས་ལ་ཡིན་ཟེར། ལ་དྭགས་ཀྱི་སྲིད། གཞན་པ་ས་གནས་ག་ཚོད་ག་ཚོད་རེད། གཞན་པ་ས་གནས་ད་ལྟ་མོན་གྷོ་བྱས། ཀོ་ལེ་གྷལ། ཧུན་སུར། ཀོ་ལེ་གྷལ་དང་ཧུན་སུར་ཚོ་ག་ཚོད་འདུག་ཧུན་སུར་ལ་14་བྱས། ཨ་ནི་ཀོ་ལེ་གྷལ་ལ་བརྒྱད། གྲངས་ཀ་བརྒྱད་བྱས། ད་700་ཚང་མ་སོང་། དེ་ལ་200་བྱས། མ་གིར་100་ལྷག་ཙམ་བྱས། ད་400་ག་ནས་ལས་དགོས་རེད། དེ་ནང་ལོགས་ལ་ཡང་ཁོ་རང་ཚོ་གི་ད་ལྟ་ཊེ་སི་ཊི་ཡང་རི་པི་ཊི་ཤན་ཡོད་རེད་གོ། གཉིས་གསུམ་ཊེ་སི་ཊི། རི་པི་ཊི་ཤན། ལགས། མི་གཅིག་གི། ཨ་ལས་ལྡི་ལི་ལ་ཨོ་ཟེར་དེ་ལྡི་ལི་ལ་ག་ཚོད་དང་། ལྡི་ལི་ལ་19། 19་འདུག་ཚེ་ཨ་ཡོད། མེའོ་ལ་མང་པོ་ཅིག་བྱུང་། མེའོ་ལ་ག་ཚོད་མེའོ་ལ་46་བྱས་ཤག་ཡང་ད་དུང་ཁྱེད་རང་300་ལྷག་ཙམ་དེ་མི་འདུག་ག་བ་ག་བ་ཡིན་ཅིག་ལྟ་རོགས་བྱས་ལོ། དེ་ལ་ནི་ག་ལབ་རོགས་ཟེར་ན། མཐུན་རྐྱེན་རག་གི་ཡོད་པ་དང་ང་ཚོས་ཀྱི་འབད་བརྩོན་བྱེད་ཀྱི་ཡོད་གཉིས་ཀ་སྟོན་གྱི་འདུག་བ། འདི་གི་ཡང་ནི་བེ་སི་ཊི་པེ་རེག་ཊི་སི་ལབ་དགོས་རེད་བ། དེ་ཡག་པོ་བྱེད་ཀྱི་འདུག་ན་གཞིས་ཆགས་གཞན་ལ་ཡང་ཕ་གིའི་ཁོ་ཚོ་ག་འདྲས་བྱེད་འདུག་འདི་གཞི་བཟུང་བྱེད་དགོས་འདུག་ཟེར་ཡ་ཡོད་རེད་བ། ད་ང་ཚོ་ཚང་མ་ཀོ་མུ་ནི་ཊི་ཀོ་རན་ཊིན་བསྡད་དགོས་རེད། ཉི་མ་14་བསྡད་དགོས་ཀྱི་ཡོད། ཉི་མ་14་ནང་ལ་སུ་ཝབ་ཊེསི་བྱེད་དགོས་ཀྱི་ཡོད། ནེ་གེ་ཊིབ་ཐོན་ན་གཞི་ནས་ནང་ལ་འགྲོ་དགོས་རེད་ཟེར་བ་རེད་བ། ནང་ལ་ཀོ་རན་ཊིན་བྱས་པ་ཁ་གཏད་ཅིག་ལབ་ན་ད་སུ་ཝབ་ཊེསི་ཡང་ཡོང་གི་མི་འདུག་ཟེར་ལབ་ན། ལ་དྭགས་ཀེ་སི་དེ་རེད་དོ། ཉི་མ་18་རྗེས་ལ་ཡིན་ནའི་ཡང་བྱས་མ་སོང་། རྗེས་ལ་བྱས་ཞེས་རེ་ཟ་ལུ་དུས་ཤོག་རེ་ག་ལ་ནང་ལ་སླེབས་དུས་གང་ལ་ནི་ནད་པ་ཐོན་ཤག་ཟེར་ཟིན་འདུག་བ། ད་ང་ཚོའི་ཁ་སང་རྡ་རམ་ས་ལ་གནས་སྟངས་བརྗོད་པ་མགྱོགས་སུ་ཝབ་ཊེསི་བྱེད་ཐུབ་ཡས། ཨ་ནི་ད་ལྟ་ཀོ་བིད་19་གི་ད་ཀེ་སི་ཨབ་ཌེ་ཊི་དེ་འདུག་ཆ་འདུག་ཟེར་སོང་། ད་ལྟའི་ཆ་ལ་ཨེག་ཊིབ་ཀེ་སི་ཡོད་བཞིན་པ་ས་གནས་གསུམ་ལ་འདུག་ལ་དྭགས་ལ་བཞི་བྱས། ལྡི་ལི་ལ་བཞི་བྱས། ཨ་ནི་མོན་གྷོ་ལ་གཅིག་ཁྱོན་བསྡོམས་ཨེག་ཊིབ་ཀེ་སི་དགུ་བྱས། དེ་ནས་འདི་ནང་ལོགས་ནས་ད་དྲག་སྐྱེད་ཕྱིན་པ་མི་13་དེ། ཨ་ནི་ཀྲུ་ཀྲིང་ནས་གཅིག་ཌལ་ཧོ་སི་ནས་གཉིས། ཨ་ནི་ལ་དྭགས་ནས་དྲུག་ཨ་ནི་ལྡི་ལི་ནས་བཞི། ཁྱོན་བསྡོམས་13་བྱས། ཨ་ནི་འདི་ནང་ལོགས་ནས་གྲོངས་པ་མི་གྲངས་གཉིས་ཅིག་བྱས། ཨ་ནི་དེ་ནས་ཁྱོན་བསྡོམས་ད་ད་ལྟ་བར་དུ་ང་ཚོ་ཀོ་བིད་ཀེ་སི་ནད་ཡམས་ན་བསྡད་པ་མི་གྲངས་24་ཞིག་བྱུང་ཤག་འདི་ལ་ང་ཁྱེད་ཚོ་དེ་ག་ལགས་སོ་ལགས་སོ། ལགས་སོ་ལགས། གཞན་དག་བཀྲ་ཤིས་བདེ་ལེགས། ང་ད་ལྟ་ཟུར་འཇོག་ཀོ་རན་ཊིན་ནང་ལ་ཕེ་སི་ལི་ཊི་ང་ཚོ་སྤྱིར་བཏང་འདིའི་གྲངས་འབོར་དེ་ཡར་གཉིས་ཙམ་ཞིག་འཕར་ཡོད་ཞུ་ཡིན། སྔོན་མ་83་ནས་ད་ཀོ་རན་ཊིན་སེན་ཊར་དེ་ལས་ཆར་85། ཨ་ནི་འཕར་ཡས་དེ་ད་ལྟ་གཅིག་དེ་ལ་ཨོ་རི་ས་ལ་བྱས། ཨ་ནི་གཅིག་ཧུན་སུར་མ་མི་མ་ཤོང་བྱས་བྱས་ཡང་བསྐྱར་ཀོ་རན་ཊིན་སེན་ཊར་དེ་ལ་མ་སྤར་ཡོད་ཞུ་ཡིན། ཨ་ནི་རུམ་དེ་ ཧུན་སུར་དང་ཨོ་རི་ས་དེ་སྔ་ཀོ་རན་ཊིན་སེན་ཊར་ཡོད་རེད་པ། ལགས་ཡོད་རེད། ད་མི་མང་པོ་སླེབས་ཡོད་རེད། ཨ་ནི་ད་ལྟ་འོག་ནས་ཡར་སེན་ཊར་གཅིག་གཅིག་སེན་ཊར་སྤར། ལྡི་ལི་ལ་ཀོ་རན་ཊིན་སེན་ཊར་དེ་ག་པར་འདུག་ལྡི་ལི་དེ་ཕ་གི་ལ་ཀོ་རན་ཊིན་སེན་ཊར་ལབ་ནས་ད་ཕ་གི་ལ་པོ་ཟི་ཊིབ་ཀེ་སི་ད་འདི་འདྲ་རང་བཞག་པ་ད་ད། དགོན་པ་དེ་ནི་ཟེར། མི་ཊི་གླིང་། མི་ཊི་གླིང་དགོན་པ་གི་ཀེ་སི་ཨེམ་ཊི་རང་ལ་ཡོད་མ་རེད། མུ་ཁར་ཇི་ན་གར། ནའང་ཕ་གི་ཨ་ནི་ས་ཆ་ལོགས་ཀ་ལ་ཡོད། མུ་ཁར་ཇི་ན་གར་ལ། ཨོ། མི་ཊི་གླིང་གི་དེ་རེད། ནའང་། ཁང་མིག་ག་ཚོད་ཡོད་ས། ཁང་མིག་ལྔ་རེ་ཡོད། ཁང་མིག་ལྔ་ལས་ཡོད་མ་རེད། ཨ་ལགས་སོ། ཨེག་ཊིབ་ཡིན་ན་གཅིག་གི་ཨེམ་ཊི་རང་ལ་ཅིག་ཐབས་ཤེས་འདྲ་མང་པོ་ཞུས་བཞག་དེ་ཡང་ས་ཆ་དང་དེ་འདྲས་མང་པོ་ཅིག་སྐུ་ངལ་འཕྲད་ཡིན་ས་རེད། ད་ཁང་མིག་ལྔ་ལས་མི་འདུག་པས། སྡོད་ཁང་ཆུང་ཆུང་དཔེ་རུ་ལ། ལྔ་ལས་ད་མང་ང་ཡོད། དེའི་ནང་ནས་ཡིན། མང་ཆེ་ད་ལྟ་པོ་ཟི་ཊིབ་རང་རེད། ཡིན་ནའི་ཁང་མིག་འདི་ལས་ད་མང་ང་ཡོད། ལགས་སོ་གསུངས་ན་ད་གཞན་དག་ལའང་། འདི་བྱས་ཨ་ནི་འོ་དེ་གི་ད་ལྟ་རུམ་དེ་522། ད་ལྟའི་ཆ་ལ་522། ད་བེཌ་དེ་1656་ཙམ་ཞིག་ཡོད་ཞུ་ཡིན། དེ་ནས་སྤྱིར་བཏང་ང་ཚོ་ད་ལྟའི་ཆ་ལ་ད་མ་བྱན་ལ་ད་ཀུག་བྱེད་མཁན་ད་ཁོ་ཚོ་གི་འགྲོ་སོང་ག་རེ་བཏང་ཡོད་མེད་ད་ཨ་ནི་ཞལ་ལག་དེ་མུ་མཐུད་ཡར་བིལ་དེ་བསྡད་པ་ར། དེ་ཚོ་ལ་ཞིབ་འཇུག་བྱས་ད་ལྟ་ཁོ་ཚོ་ད་ལྟ་དབྱེ་བ་ཅན་འདི་བྱས་འདི་བྱས་བསྡད་ཡོད། ཨ་ནི་གཅིག་ད་ལྟ་ཨེམ་བུ་ལན་སི་དེ་ཁ་སང་གསུངས་ན་ད་ང་ཚོ་ས་གནས་ལ་ད་སྨན་ཁང་དང་ས་གནས་ཆ་ཚང་ལོག་ལ་སྤྱི་ཟླ་4་པའི་རྗེས་ལ་ཁོ་རང་ཚོ་ཡར་མར་ཀོ་བིད་19་དང་འབྲེལ་བ་ཡོད་རྒྱུ་གི་ཕྱག་ལས་ག་རེ་གནང་ཡོད་ནའི་དེ་གི་ད་མོ་ཊ་ཁོ་ཚོ་མང་པོ་ཅིག་རྒྱུན་གྲོན་ནས་ཤུགས་ཆེན་པོ་ཞེ་པོ་འགྲོ་སོང་། དཔེ་དེ་ཀོ་བིད་19་ཆེད་དུ་འོར་མོ་ཊ་ཡར་མར་ཞེ་པོ་རྒྱུག་ཡིན་གསུངས་མཁན་མང་པོ་འདུག་ར། འོ་དེ་གི་ཨ་ནི་ཁོ་ཚོ་ཚང་མ་ལ་ཡར་བིལ་ཡར་སྣུམ་བིལ་གྱི་བིལ་ཚང་མ་ཡར་སྤྲད་ཡར་ཕུལ་ནས་འགྲིག་གི་རེད་ཟེར་ནས་གསལ་བསྒྲགས་ཞུས་ར། བིལ་ད་ལྟ་ཡར་འབྱོར་བཞིན་པ་ཡིན། རེད། སྤྱིར་བཏང་ང་ཚོ་DRM་ལ་ག་སྒྱུར་བྱེད་ཀྱི་ཡིན་ཟེར་ནས་བཏང་ཡོད་རེད་བ། དེའི་ལས་བྱེད་རྒྱུན་འདི་འདྲ་ཞིག་ཡིན། པྲོ་ཇེཀ་ཨོ་ཕི་སི་ག་སྒྱུར་བྱེད་ཀྱི་ཡིན་ཟེར་ནས་བཏང་པ་ཡིག་ཆུང་ཞིག་ངས་བཏང་ན་ཟེར་ཡིན་པ། གཞི་རྩའི་ང་ཚོ་ཉི་མ་30་བྱས་ཡོད། ཡིན་ནའི་འགའ་ཤས་ལ་ཛ་དྲག་ཆགས་ཀྱི་འདུག་ཟེར་ཡིག་ཆུང་ཞིག་བཏང་བ་དང་ལ་དྭགས་དང་ལྡི་ལི་ལ་རེད་བ། ཨེམ་བུ་ལན་སི་མང་ང་དགོས་ཀྱི་འདུག་ཡིག་ཆུང་ཞིག་བཏང་ཚར་རེད། འདི་མ་རེད། ཡིག་ཆུང་ཞིག་བཏང་ན་འདི་བྱུང་ན་རེད། ད་མཇུག་མ་ག་སྒྱུར་ཆགས་འགྲོ་བ། དང་པོ་ཁ་སང་ཟེར་བ་ནང་བཞིན་ལོ། དེ་མཇུག་མ་རྩིས་འགྲོ་སྟངས་ཐོག་ནས་ད། ད་ཟེར་ཡ་ཉི་མ་30་བརྒལ་བཞག་ཨ་ནི་འདི་ཡ་དངུལ་རྩིས་ཞིག་ཡོད་རེད་པ། མང་རུ་ཕྱིན་བཞག་ང་ཚོ་གུན་གསབ་བྱེད་ཀྱི་མེད་ཟེར་ན་ཡང་འཕྲོད་བསྟེན་ལས་ཁུངས་ཚུར་ལོག་སླེབས་ཀྱི་རེད་པ། ལགས། འདི་ནས་ཁོང་གཅིག་བསྡུས་ཤོར་སོང་། སྤྱིར་བཏང་ད་ལྟ་ཁོ་རང་ཚོ་འདི་ལ་དྲི་བ་ཞིག་འདུག་ང་ཚོ་མི་སྒེར་ལ་ཀོ་རན་ཊིན་བསྡད་མཁན་དེ་ཚོ་ལ་སུ་ཝབ་དེ་འདྲ་ཊེསི་བྱས་ཤིག་འདུག་འདི་ད་ལྟ་ཧུན་སུར་གྱི་ཡ་ཞལ་པར་ཐོག་ནས་དྲི་བ་ཞིག་འདི་གཅིག་ཞུས་ན་བསམ། ཁོ་ཚོ་ང་ཚོ་དུས་རྒྱུན་མི་ཀོ་རན་ཊིན་བསྡད་མཁན་མི་དེ་ད་ཉི་མ་6་7་རྗེས་ལ་ཁོ་ཁྱེར་ཡོང་ནས་ཊེསི་བྱེད་དུས་དེ་ནས་མི་ཚང་མ་མར་རྒྱ་གར་གྱི་དེ་ལ་ཊེསི་བྱེད་མར་ཁྲིད་འགྲོ་དགོས་ར། ད་འདི་གནས་སྟངས་འདྲ་མ་འདྲ་ཞུ་ས་ཁ་ཤས་མི་སྒེར་ཊེསི་བྱེད་ས་དེ་ལ་རྒྱ་གར་གྱི་སི་ཊཱཕ་ཁ་ཤས་ནི་དཔེ་དམ་དོན་བྱེད་འདུག་ས་ཅིག་སེ་ནི་ཊའི་ཛི་བྱས་ད་མི་མི་རེ་བར་ད་མི་སྒེར་ལ་རྒྱ་གར་ཡུལ་མི་ད་ཚང་མ་སླེབས་དགོས་ར། དེ་དུས་དེ་ནས་ཁ་ཤས་ཡང་དང་དོད་མ་སླེབས་ཏེ་མི་དཔེ་བདུན་བརྒྱད་དགུ་ཀ་དེབ་དེ་གོ་ལག་པ་འཆང་། ད་དེ་ནས་པོ་ཟི་ཊིབ་ཡོད་ན་བོད་པའི་མི་མང་ཁྲིད་ཡོང་བའི་འདི་ཚོ་ལ་དགོས་སྲིད་རེད་བ། ང་ཚོ་འབྲེལ་ཡོད་ལས་བྱེད་ཀྱིས་ཡང་ཀམ་པི་ལེན་སྤྲད་ནས་མཚམས་མཚམས་ཡང་མགྱོགས་བཏང་ཚེ་ཡང་རྗེས་ལ་རང་ཅག་རིག་པའི་བྱེད་ཐུབ་ལ། ད་བྱེད་ཡས་མི་འདུག་ཟེར་ན་ད་ལྟ་ཁོང་ཚོ་ཨོབ་ཤན་གཅིག་ས་གནས་རང་ལ་ཨ་ནི་འདི་གི་ད་ལྟ་སོབ་འདི་ཊེ་སི་ཊི་ཡར་ལེན་ཡས་སེམ་པལ་ལེན་ཡས་ལ་ང་རང་ཚོ་མི་ལ་ཅིག་སྦྱོང་བརྡར་འདྲ་བོ་ཞིག་སྤྲད་ནས་ཨ་ནི་ང་ཚོའི་མི་མང་ཁྲིད་མང་པོ་བྱས་འདི་སེམ་པལ་ཀ་ལེག་ཤན་བྱེད་དགོས་དེ་མ་བཏང་མེ་གེ་ལ་ཁོང་ཚོས་ཀྱི་ཊེ་སི་ཊི་རི་ཛལ་ཊི་ག་རེ་ཐོན་མ་ཐོན་ཆོག་ར། ཆེ་ཐུག་རུ་རེད་དེ། འོ་འདི་ད་ལྟ་ཁ་སང་ཧུན་སུར་ལ་ཐེངས་མ་དང་པོ་ཁོང་ཚོས་ཊེ་སི་ཊི་ད་ནས། ཧུན་སུར་ལ་ཁ་སང་འདི་ནང་ལོགས་མ་བྱེད་ཀྱི་ད་འོ་འདི་བུ་ཨེ་འདྲ་ཅིག་བཟོས་ར། འདི་ལ་ལག་པ་ཡུ་ཚོད་གཉིས་བཟོས། ནང་ལོགས་ནས། ཡང་འདི་ཞུ་དགོས་དྲན་སོང་། འོ་འདི་བྱས་ནས་ད་ལྟ་ཁོང་ཚོ་མི་ང་ཚོའི་གི་ཁྲོད་ལས་བྱེད་གསུམ་གྱིས་ཁོང་ཚོའི་ནར་སི་བདམས་བཞག་ར། ཁོང་ཚོ་མདུན་ལ་ཐུག་གི་དང་བླངས་བྱེད་མཁན་མི་གསུམ་གྱིས་ཐོན། ཁོང་ཚོ་ཁ་སང་རྒྱ་གར་འབྲེལ་ཡོད་ལས་བྱེད་ཡར་སླེབས་ཡོད་ནས་ང་ཁོང་ཚོ་གི་ཊེ་ནིང་དུ་མ་སོང་ད་ངེད་ལ་ཨོབ་ཛར་ཝེ་ཤན་ནང་བཞག་ག་འདྲ་ག་འདྲ་བྱུང་། ད་རྗེས་ལ་ཁོ་རང་ཚོ་ཐུག་ས་ལ་ནི་མ་ཧུན་སུར་གི་སི་ཊི་རང་མ་གི་རང་ཁོ་རང་ཚོ་མ་ཤོག་ང་ཚོས་སྦྱོང་བརྡར་ཆ་ཚང་སྤྲད་དགོས་གསུངས་འདུག་ས། གཅིག་ནས་ཌིས་ཊིག་གི་ད་ལྟ་ཧེལ་ཐི་ཨོ་ཕི་སར་མེན་འདི་ཁ་སང་ང་ཚོ་ཀོ་རན་ཊིན་ལ་བི་ཛིཊ་དུ་ཕེབས་སོང་ས། གཟིགས་སྐོར་ཕེབས་ནས་ཚང་མ་གཟིགས་ཡིན་ཟེར་ར། ཁོང་ཚོས་གནས་སྟངས་ཅིའི་ཆ་ནས་དཔེ་བསྔགས་བརྗོད་གནང་སོང་ས། རང་ཚོ་ད་ཕྱག་ལས་དཔེ་ཡག་པོ་གནང་འདུག་ང་ཚོའི་ངོས་ནས་ཡང་རོགས་པ་བྱས་ད་ལྟའི་ནང་ད་ཅིག་ཊེ་ནིང་བྱས་ད་ཅིག་ལམ་སྟོན་བྱས་ད་ཚོ་ལ་ང་ཚོ་ཡོད་ཡོད་རེད་གསུངས་འདུག་ས། ད་འདི་ང་ཚོ་གི་ཡག་པོ་བྱུང་བ་ཡིན་ན་རྗེས་ལ་ང་ཚོ་གཞིས་ཆགས་མི་ཚང་མ་མང་ཁྱི་མ་འགྲོ་འགྲོ་མ་འགྲོ་བྱས་ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་གཞིས་ཆགས་ཆེ་ལ་དེ་འདྲས་བྱེད་ཐུབ་ན་ཡག་པོ་ས་རེད་བསམ། ད་ད་ལྟའི་དེ་ང་ཚོ་རེད། བདེ་ལེགས་སྨན་ཁང་སྔོན་ལ་འགྲོ་འདུག་ཧུན་སུར་གཞིས་ཆགས། བདེ་ལེགས་སྨན་ཁང་ཕེབས་སོང་། ཧུན་སུར་གཞིས་ཆགས་ནས་ཁོ་རང་ཚོ་སོབ་ཊེ་སི་ཊི་ཊེ་ནིང་སྤྲད་ནར་སི་གིས་བྱས། ཨ་ནི་མ་བཏང་འོ་འདི་ཆ་ཞིག་ད་ཁ་སང་ཡག་པོ་ཁྱེད་ཚོ་དམིགས་བསལ་མ་ཤེས་ཡོད་རེད་པ། ད་འདི་བེ་སི་ཊི་པེ་རེག་ཊིས་ཧུན་སུར་བྱེད་ཐུབ་ཀྱི་ཡོད་ན་རེད། ད་དམིགས་བསལ་དང་བླངས་ནར་སི་གསུམ་ཐོན་བྱས་ང་ཚོ་བྱེད་ཀྱི་ཡིན་ལབ་ན་དཔེ་ཡག་པོ་རེད་པ། ཨ་ནི་ང་ཚོ་ད་གཞིས་ཆགས་ཁག་གཞན་དག་ལ་ཡང་མཐའ་མ་དེ་ལ་རང་ཁ་རང་གསོ་རེད་པ། སོ་སོ་རང་སོབ་ཊེ་སི་ཊི་བྱས་སོ་སོ་རང་བྱས་རྗེས་མ་ང་ཚོ་འདི་ཡོད་སོབ་ཊེ་སི་ཊི་ཉོ་ཡས་ཀྱི་དེ་ཀིཊ་དེ་ཚོ་ཉོ་དགོས་བྱུང་ན་ཡང་ང་ཚོ་ཉོ་ཆོག་གི་རེད་པ། དེའི་དངུལ་ཅིག་ཡོད་མ་རེད་པས། སོབ་ཊེ་སི་ཊི་ཀིཊ་ཅིག་ཡོད་རེད་པ། ག་ཚོད་ཡོད་རེད་ང་ཚོ། 10,000། 10,000་རེད་པས། ཨ་ནི་དེ་འགྲོ་སོང་བཏང་ཡས་འདུག་པ་ང་ཚོ། ད་འདི་བྱས་ནས་ལོ་ཀལ་སྨན་ཁང་ལ་གོམ་པ་གཉིས་པ་ཀིཊ་བཀའ་མོལ་གནང་རེད་པ། ཨ་ནི་དེ་ཀིཊ་འདི་ད་གོང་ཆེན་པོ་ཡོད་ན་རེད་པ། ཨ་ནི་ང་ཚོས་ཉོ་ཆོག་གི་རེད་ཟེར་ལབ། ཡོད་པས་ན་སྨན་ཁང་ལ་ཞལ་འདེབས་བརྒྱབ་རེད་པ། ཞལ་འདེབས་བརྒྱབ་བྱས་ཨ་ནི་ཁྱེད་རང་ཚོ་ང་ཚོ་སོབ་ཊེ་སི་ཊི་ཡོད་རེད་པ། བྱས་ད་ལྟ་མི་ཊེ་སི་ཊི་རང་བྱེད་མཁན་འདི་ཁོ་རང་ཚོས་གནང་གི་ར། ད་ལྟ་འདི་སོབ་བྱེད་དུས་ཙ་ནས་གཅིན་པའི་འདྲ་གཅིག་སེ་འདི་ཡང་གོང་ཆེན་པོ་ཞེ་དྲག་ཡིན་ས་མ་རེད། འདི་ནས་ཡང་བྱེད་ས་ར། འདི་རེད། འོ་འདི་གཅིག་པོ་ད་ཁོང་ཚོ་གི་འདི་རེད། སི་བྱེད་མ་ཐུབ་ཁོ་རང་ཚོ། གཅིན་པའི་ཉོ་ཐབས་ག་རེ་ནས་ཊེ་སི་ཊི་ཡོད་རེད་པ། ད་སོབ་ཊེ་སི་ཊི་བྱས་ཡོད་རེད་པ། འདི་ཊེ་སི་ཊི་ཀིཊ་ལབ་ན་འགྲིག་གི་ཡོད། སོབ་ཊེ་སི་ཊི་ཀིཊ་ལབ་དགོས་ད། འདི་ནི་སྨན་ཁང་ནས་ད་མཇུག་མ་འདི་ལབ་སྲིད་ཀྱི་རེད། ཁྱེད་ཚོ་བྱས་ཟིན་ནས་ང་ཚོ་འདང་གི་མི་འདུག་ལབ་སྲིད་ཀྱི་ཡོད་ན་རེད་པ། སྨན་ཁང་ལ་ང་ཚོ་100་ཉོ་རོགས་གྱིས། 100་ཚུར་ཞིག་ཡར་བཏང་རོགས་གྱིས། ང་ཚོ་ཊེ་སི་ཊི་བྱེད་རྒྱུ་མར་བཏང་གི་རི་ཛལ་ཊི་ཡར་སྤྲད་རོགས་གྱིས་ལབ་ན་ཨ་ནི་ཁོ་ཚོ་ལ་འགྲོ་སོང་ངས་ཆུང་ང་རེད་པ། ཨ་ནི་ང་རང་ཚོ་ཡང་བྱེད་ཐུབ་ཡག་པོ་ཆགས་ས་རེད། ཁོང་ཚོ་དེ་དཔེ་ཡག་པོ་བྱས་ཤག་གཞན་དག་ལ་ང་ཚོ་མིག་དཔེ་ལྟ་ཐུབ་ཡག་པོ་འདུག་ནང་འདི་ཡག་མཐོང་ཟེར་ཡག་འདི་བརྒྱུད་བྱས་ག་ལ་ཁོ་ཧ་གོ་ཐུབ་ར་ཟེར་ཤེས་པ་ཞིག་ཁོང་ཚོ་བི་ཌིའོ་ཆ་ཚང་བརྒྱབ་རེད་པ། རྣམ་པ་ཚོ་ཝ་ཊི་སེབ་ནང་བཏང་བྱས། བྱས་ན་མ་གཏོགས་ད་ཛ་དྲག་པོ་ཆགས་ན་རེད། ད་མཐའ་མ་དེ་ལ་ད་རྡ་རམ་ས་ལ་ནང་བཞིན་ལྕོགས་ཀྱི་མི་འདུག་ལབ་ནས་མང་རུ་འགྲོ་གི་རེད། ཁག་ཡོད་མ་རེད། ད་ནད་པ་མང་རུ་འགྲོ་གི་རེད་པ། མཐའ་མ་དེ་ལ་ང་རང་ཚོ་སོབ་ཊེ་སི་ཊི་བྱས་ང་རང་ཚོ་བྱས་ལགས། ལགས་འོང་། འབའ་ལགས་འོང་། བཀྲ་ཤིས་བདེ་ལེགས། ད་ལྟ་འདི་ད་ལྟ་བར་དུ་ད་བོད་མི་འདི་ལུས་ཟུངས་གསོ་བྱེད་ཕུལ་བ་འདི་མི་གྲངས་ཁྱོན་བསྡོམས་འདི་5776་ཕུལ་ཟིན་པ་འདུག་བྱས་འདུག་དེ་བྱས་འདི་ནང་ལོགས་ནས་999་འདི་ད་ལྟ་ག་ཟེར་ཨོ་RS་ཟུར་བཀག་ནང་བཞུགས་བཞིན་པ་ཟེར་ཁོང་ཚོའི་ཆེད་དུ་ཕུལ་རྒྱུ་བྱས། དེ་ནས་4499་འདི་ཨ་ནི་དགུང་ལོ་65་ཡང་ཕེབས་ཀྱི་གཅིག་ཡོད་ར། དེའི་ཆེད་དུ་འདི་ཕུལ་ཏེ་བྱས། དེ་ནས་ཕྱི་ཁག་ལ་ད་ལྟ་ང་ཚོ་བོད་ཀྱི་ཚོགས་ལ་མི་ལུང་པ་ཁག་གསུམ་ཙམ་ཕུལ་བྱུང་ཞིང་། དེའི་ཐོག་ནས་མི་278་ཆེད་དུ་ང་ཚོ་གསུམ་ནས་ཕུལ་ཚར་བ་ཡིན། ཕྱི་ནང་གསུམ་ཙམ་ཕུལ་ཚར། ལུང་པ་གསུམ་ག་བ་ག་བ་རེད། ཁ་ཚེ་རེད། ཨིང་ལན་དང་ཨོ་སི་ཊྲེ་ལི་ཡ། ནིའུ་ཛི་ལན། མ་རེད། འདི་ཨོ་སི་ཊྲེ་ལི་ཡ། ཇ་པན་ཨེན་ཌི་ཡུ་ཀེ་གསུམ་བྱས་འདུག་དེ་ནས་ད་ལྟ་ལོ་65་ཡར་གྱི་དེ་བཞིན་ད་ལྟ་ས་གནས་ཁག་27་ནས་ཕུལ་ཟིན་གྱི་མེད་པར་འབྱོར་སོང་། ཁག་ཅིག་ད་ལྟ་ཕུལ་ཟིན། ལོ་65་ཡར་ད་མི་འབོར་ཆེ་སྤྱི་ཡོངས་ནས་ག་ཚོད་ཡོད་ཟེར་ད། ང་ཚོ་ད་ལྟ་ཁ་སང་སྔོན་མ་གི་ནང་སྲིད་ཀྱི་གྲངས་ཐོ་ཞིག་ལ་ལེན་དུས་སྐབས་ལ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་1000་ཡས་མས་ཤིག་ཡོད། རེད་པས། 65་གཅིག་པོ། ང་ཚོས་སྨན་ཞབས་པ་དང་དེ་གའི་ཚང་མ་ལ་ཕུལ་གྱི་ཡིན་ཟེར་ཡོད། རེད། འདི་ད་ལྟ་ཁ་སང་ད་ཉི་མ་གསུམ་བཞི་ཙམ་ཡར་འདུག་གསལ་བསྒྲགས་ཅིག་ཕུལ་ཡོད་རེད། དེའི་ནང་ལོགས་ལ་ད་ད་སྔ་ད་རྒྱུན་ཕྱག་ལས་གནང་བསྡད་མཁན་འབྱོར་བ། རེད་བ། དེ་ཚང་མ་བྱས། དེ་ནས་ས་གནས་འཕྲོད་བསྟེན་གྱི་ད་ལས་བྱེད་སྨན་པ་དང་སྨན་ཞབས་ཚོའི་ལས་བྱེད་ཚང་མ་བྱས། བྱས་ན་ང་ཚོ་ག་ཚོད་1000་ཙམ་ཕུལ་ཡོད་རེད། ལའོ། ཕལ་ཆེར་ཚོད་དཔག་བྱས་ན་3000་ཙམ་འདུག་ས་རེད་བསམ། 13000་ཐེ་བ། ང་མ་རེད། 3000་གཅིག་པུ་ཞིག་ཉོ་གི། ད་ལོ་65་འདི་ཁོ་ཁག་ཁག་ཅིག་རེད། དཔེ་ཡག་ནི་འདི་ལས་འཆར་འདི་གོ་ར། རེད་བ། དེ་བཞིན་ད་ལྟ་འདི་ང་ཚོ་དམིགས་བསལ་འདི་གའི་འཆར་གཞི་བྱེད་དགོས་གཞན་པ་འདི་གས། 13000་ཆགས་ས་རེད། རྩ་བའི་འདི་ད་ལྟ་ཡང་དེ་གཉིས་གོང་ཀོ་རན་ཊིན་གྱི་གོང་འདི་ད་ལྟ་བར་དུ་ཕུལ་ཟིན་པ་འདི་999་ཆགས་ཀྱི། ཨ་ནི་ས་གནས་ཁག་27་ད་ལྟ་ནས་འབྱོར་བསྡད་སོང་། རེད་བ། ད་ལྟ་གཞན་པ་ཁག་ད་ནས་འབྱོར་བཞིན་པ་རེད། ཕྱི་གཅིག་ད་ལྟ་ལོ་65་ཡན་ཆད་རང་ཕུལ་བ་ཡིན་ན་རེད་ད། ད་3000་འདི་ད་སྨན་ཞབས་པ་དང་རེད་བ། དང་བླངས་ཕྱག་ལས་གནང་གི་ཡིན་ན། ད་མཇུག་མ་ཀོ་རན་ཊིན་སེན་ཊར་བསྡད་མཁན་མང་དུ་ཕྱིན་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡང་ཅིག་སླེབས་ཀྱི་རེད་བ། ཡང་ཡང་། གོ་ས་ལ། ཡང་། ང་རྡ་རམ་ས་ལ་ད་ལྟ་ཟུར་བཀག་བྱས་པའི་ཁྱོན་བསྡོམས་2292་བྱས། ད་ལྟ་འགྲོ་བཞིན་པ་115། མར་ཐོན་ཚར་བ་187། སོ་སོ་ཡང་ཁྱིམ་ལ་ཟུར་བཀག་བསྡད་མཁན་གཅིག་ཡོད་རེད། ཤུལ་ཚད་ལ་ཡོད་རེད། སྣེ་ལེན་ཁང་ལ་ཡོད་རེད། ཨ་ནི་ང་ཚོ་དཔེ་སྟོན་སློབ་གྲྭ། གཙུག་ལག་སློབ་གྲྭ་བྱས། བདུད་རྩི་དགོན་པ་བྱས། ས་རཱ་བྱས། སྨན་རྩིས་ཁང་། དེ་གའི་ཆ་ཚང་ཞིག་བསྡོམས་ཀྱི་གྲངས་ཀ་ཡིན། ཁ་སང་ང་ཚོ་རེཌ་ཛོན་ཡིན་མཁན་ཤུགས་ཚད་དེ་བསྡད་ན་ཟེར་འདི་འགོ་བཙུགས་ཚར་རེད། ག་འདྲ་རེད། ད་ཁོང་འགོ་བཙུགས་རེད། ད་ཡིན་པའི་འགོ་བཙུགས་ད་ལྟ་ཡོད་པ་ར། གྲངས་ཀྱི་ནི་ད་ཅིག་བྱས་ན་ཤོག་དེབ་ནས་ཁོང་ཚོ་གཞན་པ་དེ་ཡོད་ར། འདི་ རེཌ་ཛོན་ཡོད་མཁན་ག་ཚོད་དང་ཉི་མ་རེ་ཡོད་མཁན་མང་རུ། རེཌ་ཛོན་རྦད་དེ་མང་བ་འདུག་ཉི་མ་ད་ལྟའི་ཆ་ལ་ད་ཉི་མ་ལ་ཕལ་ཆེར་5་ནས་10་བར་དུ་ཡོད་ཆགས་འདུག་ཡིན་ནའི་ཡོད་པ་འདྲ་ཞིག་རེད། རེད། ད་འདྲ་དང་ཤུགས་ཚད་འདི། ཨའི་ཌི་ལི་ང་ཚོ་རུམ་རེ་རེ་མི་རེ་རེ་བཞག་དགོས་པ་རེད། ད་ལྟ་རུམ་རེ་རེ་མི་གསུམ་གསུམ་བྱས་ནས་བཞག་བཞག་རེད། རེད་བ། དེ་ལ་དེ་བྱུང་ན་ཡང་ང་ཚོ་ཀེ་སི་འདྲ་བྱུང་བ་དང་དེ་བྱུང་ན་ཡང་རྙོག་དྲ་གང་འདྲ་བཞག་རེད། ཤིང་ཨའི་ཌི་ལི་དེ་ཚོ་ནི་ང་ཚོ་བོད་ཀོ་ཀེ་པ་སི་ཊི་བཞག་བཞག་རེད། ལགས་ལགས། ད་ལྟ་ཊོ་ཊལ་ཡོད་ཤག་ག་ཚོད་ཡོད་ཚོད་ཀུན་ཚོད། ད་ལྟ་187། ཡོད་ཤག་ཨོན་གོ་ཡིང་ལ། ཨོན་གོ་ཡིང་། རང་ཁྱིམ་ལ་30་བྱས། རང་ཁྱིམ་ལ་ཟུར་བཀག་བསྡད་མཁན་30་བྱས། ཤུགས་གསེབ་ལ་གོ་རང་ཁྱིམ་དུ་འདིར་བ། འདི་ཨོན་གོ་ཡིང་115། 115། ཨ་ལས། ཨ་ནི་རང་ཁྱིམ་ཟེར་དེ་སོབ་ཊེ་སི་ཊི་བྱས་ནེ་གེ་ཊིབ་ཐོན་བྱས་རང་ཁྱིམ་འགྲོ་མཁན་རེད་བ། འོ་འདི་འདྲ་གཅིག་ཡོད་ར། ཁ་ཅིག་ཡང་ལོ་རྒས་སྐྱོ་དང་གཟུགས་པོ་ལ་ཡང་ཀོ་མོར་བི་ཌི་ཊི་ཡོད། སོ་སོ་ལ་ནང་ལ་སྙིང་རྗེ་ཡོད། འོ་དེ་རེད། དེ་ནས་ཤུགས་གསེབ་ལ་21་བྱས། སྣེ་ལེན་ཁང་60། ད་ལྟ་དེ་གསོ་བ་སློབ་གྲྭ་ལ་བདུན། རྒྱུད་སྟོད་ལ་ནི་ད་ལྟ་མི་འདུག་ར། ས་རཱ་ལ་གཉིས་དང་སྨན་རྩིས་ཁང་ལ་གཉིས། ཨ་ནི་ང་ཚོ་མ་གིའི་གང་ཟག་ཤུགས་གསེབ་ཨ་ནི་དགོན་པ་དེ། ད་ཨ་ནི་དགོན་པ་ཚང་ཚར་སོང་། ཚར་སོང་། ལགས། ཁོ་ཚོ་ཉི་མ་28། སོབ་ཊེ་སི་ཊི་བྱེད་ས་ཚང་མ་རེད། རེད་ལགས། ལགས། ད་ལྟ་ཁ་སང་ཟླ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་ཨེག་ཊིབ་སར་ཝེ་ལེན་སི་དེ་ཙམ་བཞག་ནས་ང་ཚོ་ད་ལྟ་རྡ་རམ་ས་ལ་ལ་ང་ཚོ་ད་ལྟ་ལས་ཁུངས་ཁག་དེ་དག་འདི་སོ་སོ་ཡི་ཨེག་ཊིབ་སར་ཝེ་ལེན་སི་དེ་འགྲོ་བཞིན་པ་འདྲ། ད་ལྟ་དེ་ཉེས་ཆད་ཐོག་སླེབས་པ་དེ་424་རེད་ཤག་ཁོ་རང་ཚོའི་ནང་ལ་ནད་རྟགས་ཡོད་པ་ཅིག་མི་འདུག་ཨ་ནི་གནས་ཆུང་དང་ད་ལྟ་དགའ་གདོང་དང་དགོན་པ་རིགས་དེ་ཚོ་སོ་སོ་གནང་བཞིན་པ་རེད་ཤག་ཨེག་ཊིབ་སར་ཝེ་ལེན་སི། ད་ད་ལྟ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་ཨ་ནི་པེ་སིབ་སར་ཝེ་ལེན་སི་ནང་ནང་འགྲོ་ཡ་དེ་ཙམ་བཞག་བྱས། འདི་ནང་ལ་ད་ལྟ་ཟླ་ཚེ་ལགས་ཞུ་བ་ནང་བཞིན་རྒན་གོག་དང་སྦྲུམ་མ་དང་དེ་ཚོ་རིགས་ལ་ཁ་པར་བཏང་བྱས། དང་བླངས་ལས་བྱེད་དང་ས་གནས་ལས་ཁུངས་ལས་བྱེད་ཀྱིས་འདུག་སེ་བྱས་ནས་གནང་བཞིན་པ་རེད་ཤག་ཨ་ནི་ལས་ཁུངས་ཁག་ལ་སླེབས་མཁན་ཅིག་མི་413་ཅིག་ལ་འདུག་སེ་ད་ལྟ་བདུན་ཕྲག་འདི་ལ་འདུག་སེ་བྱུང་ཤག་ཨ་ནི། ད་ལྟ་གངས་སྐྱིད་གཡས་གཡོན་ལས་ཤག་ཁག་དང་དེ་བ་ལས་ཨ་ནི་ང་ཚོ་འཕྲོད་བསྟེན་ལས་བྱེད་གཉིས་ཀྱིས་ཨ་ནི་ཀོ་མོར་བི་ཌི་ཊི་ན་ཚ་རིགས་ཡོད་སྐྱོ་དང་རྒན་གོག་རིགས་དང་དེ་འདྲ་སྦྲུམ་མ་དེ་ཚོ་རིགས་ལ་ཁ་པར་བཏང་བྱས་འདུག་སེ་མི་62། ཁྱོན་བསྡོམས་མི་1535་ལ་ད་ལྟ་གངས་སྐྱིད་དང་དེ་ཉེ་འགྲམ་ལ་འདུག་སེ་བྱས་ནས་པེ་སིབ་སར་ཝེ་ལེན་སི་དང་ཨེག་ཊིབ་སར་ཝེ་ལེན་སི་འགྲོ་བཞིན་པ་རེད་ཤག་ཨ་ནི་དེ་ནང་ལ་ནད་རྟགས་ཐོན་མཁན་ཅིག་མི་འདུག་ཨ་ནི་ད་ལྟ་མེན་ཊལ་ཐོག་ནས་ཡིན་ན་ཨ་ནི་ང་ཚོ་ཀོ་རན་ཊིན་ལ་ད་ལྟ་ཞུ་རྒྱུ་གྲངས་ཐོ་བརྗོད་ར་མི་1000་ཙམ་སོང་ནས་ཚང་མ་ལ་ང་ཚོ་སློབ་སྟོན་པ་ཀའུན་སི་ལར་བརྒྱད་ཀྱིས་འདུག་སེ་བྱས་ནས་ཁ་པར་མུ་མཐུད་བཏང་བཞིན་པ་ཡིན། ཨ་ནི་ད་འདི་ངའི་བདུན་ཕྲག་ ཁོ་རང་ཚོ་ཉི་མ་རེར་ཁ་པར་ག་ཚོད་བཏང་དགོས་ཡོད་ན། ད་ལྟ་ཁ་པར་ག་ཚོད་བཏང་ ད་ལྟ་ས་གནས་ལ་འདིར་ཐོ་འདི་ང་ཚོ་ད་ལྟ་ཌ་ཊ་གུ་རུབ་ནས་གནས། ཨ་ནི་ཚང་མ་ལ་བཏང་ཐུབ་པ་བྱེད་དགོས་ཁོང་ཅེས་མ་ལབ་པ་བྱས་ཡོད་ར། ཨ་ནི་སྐབས་རེ་ཨེ་འདྲ་བྱུང་གི་འདུག་ཐོ་འདི་སླེབས་ཤུགས་བར་ལ་མི་ཁ་ཤས་ཉི་མ་བདུན་ནང་ལོགས་ལ་བརྟག་དཔྱད་བྱས་རྗེས་ནང་ལ་ལོག་ཕེབས་རྒྱུ་དེ་འདྲ་བྱུང་གི་འདུག་ཁ་པར་བཏང་ནས་ནང་ལ་སླེབས་ཚར་ཡོང་། ཡིན་ནའི་ང་ཚོ་གིས་ད་ཕོན་མ་འགྲོ་བ་དང་ཕོན་ལྷག་བསྡད་པ་མ་གཞི་གཞན་པ་ཚང་མ་ལ་ཐབས་ཤེས་བྱེད་དགོས། ཚང་མ་ལ་བཏང་ལེན་བྱེད་ར། འདི་ཡི་སྒང་ལ་ད་ལྟ་ པོ་ཟི་ཊིབ་ཐོན་རྒྱུ་བྱས་ར་ཁོང་ལ། ད་འདི་ལ་ང་ཚོ་ཡིན་ད་བདུན་ཕྲག་གཉིས་སྔོན་ཁ་པར་བཏང་འགོ་ཚུགས། ན་ཌལ་ཧོ་སི་ནས་ལ་དྭགས་ཡིན་ན་ཚང་མ་ལ་ང་ཚོ་ཀའུན་སི་ལར་བརྒྱུད་ནས། ཨ་ནི་ཀོ་རན་ཊིན་བརྩིས་ན་ཁོ་རང་ཚོ་ལ་ཏིས་ཅིག་སེམས་ཁམས་ལ་སི་ཊེ་རེ་སི་ཅིག་མང་ང་། ན་ཚ་འདི་ནའོ་ན་ཚ་འདི་ད་ཡིན་ད་ཡིན་ར། ཨ་ནི་མཉམ་དུ་ལ་མི་མང་ཐོག་ནས་ད་ནད་པ་ལ་ད་ཡིན་ད་ཡིན་ར། ཁོ་རང་ཚོ་ནང་མི་དེ་ཚོ་ལས་ཅིག་ད་དབྱེ་འབྱེད་བྱེད་དང་དེ་འདྲས་ཀྱི་ཆེད་ནས་ཨ་ནི་ འདི་ཐོག་ནས་ཁ་སང་ཤུགས་ཆེན་པོ་བཤད་ཡིན་ཏེ། ཨོ་འདི་ཐུགས་རྗེ་གནང་ཞུ་ཡིན། འདི་གལ་ཆེན་པོ་ གསུངས་དང་ག་འདི་སེམས་ཁམས་ཐོག་ག་འདི་གནོད་གོ། ག་རེ་ཟེར་ན་ཁོང་ད་འདི་གཙོ་བོ་འདི་འདི་རེད། ད་ལྟ་འདི་ན་ཚ་འདི་ད་ལ་ཡ་ད་ཡོད་མ་རེད་དེ། སྡུག་རུ་འགྲོ་མ་སྲིད་པ་མ་རེད་ཁོང་ལ། ང་ཚོའི་གི་སྤྱི་ཚོགས་ནང་ལ་ད་འདི་ཞེད་སྣང་དཔེ་ཆེན་པོ་ཞིག་འདུག་ད་འདི་ད་ཁག་ཡོད་མ་རེད། ཞེད་སྣང་འདི་ཡོང་གི་རེད་ཁོང་ལ། ཡིན་ནའི་ནད་པ་འདི་ད་ནད་པ་ད་ཁོ་རང་དྲག་ནས་ཡོང་གི་རེད་ཁོང་ལ། ཅུང་ནེ་གེ་ཊིབ་ཐོན་ནས་ད་འདོད་དོགས་པ་བྱེད་དབྱེ་འབྱེད་བྱེད་བྱས་བྱས་ཨ་ནི་ཁོ་རང་གི་ནང་མི་ལས་ཐོན་མ་ཡོང་ལབ་ད་ཅིག་གདོན་འདྲེ་ཡིན་པ་འདྲ་བོ་རྩིས་བྱས་ཅིག་ཡོད་ར། ནམ་རྒྱུན་འཆམ་པོ་ཡིན་རྒྱུ་ཡིན་ནས་ཅིག་བྱེད་དུས་དེའི་དཀའ་ངལ་གཙོ་བོ་དེ་ག་རེ་ཡོང་སྲིད་ལབ་ཁོང་སེམས་ཁམས་ད་ཡིན་ད་ཡིན་བྱས་ར། ཞོར་ལ་ག་རེ་ན་ཚ་ཁོ་རང་ལ་ག་རེ་ཡོང་གི་ལབ་ན། རྗེས་མ་མི་གཅིག་སོ་སོ་རྟགས་མཚན་ཐོན་ནས་ཐོན་ཡས་ཞེས་བརྗོད་ར། ད་དེ་ངས་ཀྱི་དེ་འདྲས་ཅིག་ང་ན་ཚ་དེ་ཡིན་ཡང་སྲིད་ཀྱི་རེད། མ་ཡིན་པ་སྲིད་རེད། ཡིན་ནའི་ད་མི་ཚང་མ་ཡིས་ང་ལ་དབྱེ་འབྱེད་དབྱེ་འབྱེད་བྱེད་ཀྱི་བསམ། ཚང་མ་རི་པོར་ཊི་མ་བྱས་པ་བྱས་ཁུ་སིམ་སྦས་བསྡད། དེ་འདྲས་བྱས་ནས་ཁྱབ་ཡས་དེ་སྡུག་རུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ཁོང་ལ། འོ་བྱས་ནས་ཚང་མ་གིས་སོ་སོ་གིས་བྱེད་དགོས་ཡ་ཁ་རས་གྱོན་ཡ་ལག་པ་བཀྲུ་ཡ་བརྗོད་ར་བ་ཌིས་ཊེན་སི་ཉར་དགོས་ཡ་དེ་གནང་བྱས། ཡིན་ནའི་མཐོང་ཆུང་རིགས་དང་དེ་འདྲས་མ་གནང་བ་འདི་དཔེ་གལ་ཆེན་པོ་རེད། ད་ལྟ་སྤྱི་ཚོགས་མཉམ་རུབ་ཐོག་ནས་ཚང་མ་བྱེད་ཀྱི་ཡོད་རེད་བ། ཁོ་རང་ཚོ་འགྲམ་ལ་རྒྱུག་སྐད་ཆ་བཤད་ཕམ་འདི་འདྲས་གསུང་གི་མ་རེད། གཙོ་བོ་འདི་ད་ཌིས་ཊེན་སི་ཉར་ཡ་དང་ལག་བརྡ་བྱེད་དགོས་ཡ་དེ་བྱེད། དེ་ཞོར་ཐོག་ལ་ཡིན་ནའི་ད་ནམ་རྒྱུན་འཆམ་པོ་ཡིན་ན་ཁ་པར་བརྒྱུད་ནས་སེམས་གསོ་བཏང་ཡ་འདྲ་ཡིན་ནའི་རེད་ར། ཁོང་ལ་དེ་འདྲས་ཡོད། ད་འདི་དུས་ཚོད་ལ་ད་ལྟ་གལ་ཆེན་པོ་ཆགས། སི་ཊིག་མ་འདི་ད་ད་ལྟ་ཤུགས་ཆེ་རུ་ཆེ་རུ་འགྲོ་ངེས་འདྲ་བོ་དེ་འདྲས་ཞིག་ཡིན་ངེས་གཏན་ཞིག་འདུག་ད་ག་རང་འདྲ་ཡང་དྲང་པོ་བཤད་ཚར་རེད་པས། ཨ་ནི་པྲོ་ཇེཀ་རེད་པས་ལ། ཝེབ་སའིཊ་རེད་པས་ལ། ཨ་ནི་བརྩོན་འགྲུས་ལགས་ཅིག་གསུངས་ན། འོ་དེ་དབྱེ་འབྱེད་བྱེད་ཀྱི་འདུག་ཅིག་གང་ཁ་སང་མ་གཞི་གསུངས་ཚར་རེད། ལགས། ཨོ། ད་ད་ལྟ་གང་དེ་རེད་ཤག་ཡང་མི་མང་ཚོ་ལ་གོ་རྟོགས་ཡོད་རེད་བ། གོ་རྟོགས་དེ་ཡག་པོ་ཞིག་ང་ཚོས་ངའི་ངོས་ནས་ད་ལྟ་བལྟས་སོང་། སྔོན་མ་ནས་ད་ལྟ་རེད་དེ་རེད་དེ། ད་དུང་ངས་དེ་སུ་ཡིན་ནའི་ང་ཚོ་ན་མ་སྲིད་པ་ཞིག་མ་རེད། རེད་བ། དེ་བྱས་ད་ཡིན་ང་ཚོའི་ངོས་ནས་ཡང་ཊེག་ནི་ཀ་ལི་ད་ལྟ་དེ་ཁ་སང་ཡིན་ངེས་ཀྱི་ཚོགས་འདུ་དེ་ལ་ཞུས་བྱུང་བ། དེ་ནི་ང་ཚོ་ཀོ་རན་ཊིན་སེན་ཊར་ཡོད་པ། རེད་བ། འདི་ང་ཚོ་འཐུས་ཤོར་མ་འགྲོ་བ་ཞིག་བྱས་པ། ང་ཚོ་ཚང་མས་ཀྱི་ཅིག་རྒྱབ་ཅིག་ག་ཟེར་ན་དཀའ་ངལ་ཅིག་འཕྲད་ན་མི་གཅིག་གཉིས་ཁོང་ཚོས་ཀེར་ལེས་བྱེད་དང་དེ་མ་རེད། ཕྱི་ལོགས་ལ་ཕྱིན་ཅིག་ལ་ཆོད། དེ་འདྲའི་ཀེམ་ནང་ལོགས་ཀྱང་ང་ཚོ་ཁོང་བེད་ལབ་ཚུལ་དེ་ས་མ་རེད། ཀོ་རན་ཊིན་ནང་ལོགས་ཡིན་ན་ཨེཊ་ལིསཊ་ཀོ་རན་ཊིན་མི་10་ནས་10་དེ་སམ་ཧའོ་མེ་ནེ་ཇེ་བལ་ལབ་དགོས། གཞིས་ཆགས་ནང་ལོགས་མ་ཅིག་ཁྱབ་ཚར་ན་ནམ་རྒྱུན་སྤྱི་བཏང་ནས་ང་ཚོ་ཨེམ་ཆི་གཅིག་གཉིས་མ་ཞིག་ཡོད་མ་རེད། དེ་གའི་ཁག་པོ་ཞིག་ཆགས་རེད་ལབ་དགོས། ནམ་རྒྱུན་མཐུན་རྐྱེན་དང་དེ་བྱས་ད་ད་ལྟའི་གནས་སྟངས་མི་ཚང་མ་བསྡད་པ་ཡོང་དུས་དཔེ་དཀའ་ལས་ཆགས་ས་རེད། འོ་དེ་ད་ད་ལྟ་ང་ཚོ་གི་ཁ་སང་ཨེམ་ཆི་ཚོ་ལ་ཅུང་ཞིག་ཞུ་ཡ་དེ་བྱུང་སྟེ། དེ་ཀོ་རན་ཊིན་ནས་གོང་ང་ཚོ་གི་གང་ཚོད་ཨེ་ཕི་ཤེན་ཊི་བཟོས་ཐུབ་ཐུབ་ཅིག་དེ་ག་ཚོད་ཐམ་པ་བྱས་ནས་མི་མང་ཚོ་དང་གཞིས་ཆགས་ཀྱི་རང་གི་ད་འཕྲོད་བསྟེན་དང་དེ་གཏན་འཇགས་རང་ཆེད་དུ་རེད་མ་གཞི་ཁོང་ཚོ་ལ་ཡང་ང་ཚོ་གང་གནང་གནང་བྱས་དེ་འདྲས་ད་གི་མ་དེ་ཡང་ཁོང་ཚོ་ང་ཚོ་འགན་ཞིག་ཡོད་ཟེར་བྱས་དེ་བྱས་བསམ་ང་ཚོ་ཡི་གེ་བྱོས་པ་ད་དེ་ཨེན་ཀ་རེཇ་མེན་ཊི་ཞིག་ང་ཚོ་ཝེལ་ཀམ་ནོཊ་བྱས་ང་ཚོ་ཆ་ཚང་མ་སི་ཊེ་ཊི་ནས་ཁོང་ཚོ་ལ་ཡ་ཅིག་དང་པོ་ཨེན་ཀ་རེཇ་མེན་ཊི་ཚོ་པོ་ཟི་ཊིབ་that they are being a responsible citizen. དེ་ཞུ་གི་དེ་ང་ཚོ་འདི་ཕན་ཨིམ་པེག་ཞུ་གི་ཡོད་རེད། ད་ག་སེ་ཞུ་གི་ཡོད་མ་རེད། ཚང་མར་ཕན་ཐོགས་ཡ་ཆེད་ང་ཚོ་མ་བྱས་པའི་ཆེད་དུ། རེད། གལ་སྲིད་ཡོད་པ་རེད་ཟེར་ན་ང་ཚོས་མེ་ནེཇ་བྱེད་ཐུབ་འདི་ང་ཚོ་ད་ག་སྤྱི་བཏང་འོ་དེ་རེད། ང་ཚོ་ཨ་ནི་དེ་ནས་ཀོན་ཊེག་ཊེ་སིང་ལ་ཁ་སང་མང་པོ་ཅིག་ས་གནས་ཁག་ནས་ཨེམ་ཆི་ཚོ་གི་ཡང་དེ་ཨོན་ལའིན་ཀོར་སི་ཅིག་བཞེས། ད་ག་ནང་བཞིན་ནར་སི་ཚོ་ལ་མང་པོ་ཅིག་ལ་ཁོང་ཚོས་འགྲེལ་བཤད་རྒྱག་རྒྱུ་བྱུང་ཡོད་ས་རེད། ཁ་སང་ནར་སི་ཁ་སང་དགུང་ལོ་བགྲེས་པོ་བསྡད་ཡོད་རེད། ཨོན་ལའིན་ཀོར་སི་ནང་ལ་མང་པོ་ཕྱེད་ཀ་almost about 50, 60% དེ་ communication skill development དེ་འདྲ་རེད་ཤག་འདུག་ག་ལ་དེ་ནས་གང་གི་almost 40% དེ་པིའོ་ན་ཚ་རང་གི་ནེ་ཤ་ནལ་ཀོ་སི་ག་དེ་ཡིན་མིན། ཀོ་རན་ཊིན་ཉི་མ་14་ག་ཚོད་བཞག་དགོས་ཡོད་མེད། ག་ཚོད་མོ་སི་ཊི་ཨི་ཕེག་ཊིབ་ཡིན་མིན། དེ་ཚོ་འཕྲོད་བསྟེན་ལས་བྱེད་ཚོས་ཤེས་ན་མི་མང་ཚོ་སུ་ག་དུས་གོ་བསྡུར་བྱེད་པ་ཡོང་ནས་ཀྱི་confidently we can say appropriate number, 95% ལས་14% ལས་4% ཆ་ཚང་ཏག་ཏག་ལབ་ཡ་ཡོད་དུས་མི་མང་ལ་ཏིས་ཀོན་ཝིན་སིང་ལ་ཡིད་ཆེས་ཆེ་ཡོང་ཟེར་བ། ན་ཡ་ཉེན་ཁ་ཡོད་ཟེར་ཉེན་ཁ་ཡོད་ཟེར་དུས་ནམ་པ་ཏག་ཏག་བཤད་མེད་མི་གིས་ཅིག་གདེང་ཚོད་ལྡན་ཡོང་ཟེར་བ། འོ་དེ་ང་ཚོ་ནོ་ལེཇ་ཀེ་སི་ཨེ་ཝེར་ནེ་སི་ང་རང་ཚོ་ནོ་ལེཇ་ཡར་བཏང་ན་མི་མང་ཚོ་གིས་ཅིག་ཉན་འདོད་ཡག་ཡོང་ཟེར། ང་ཚོ་ལས་ཀ་བྱེད་དུས་ཀེ་སི་ཀོན་ཕི་ཌེན་སི་ཚ་ཡོང་ཟེར་བ། འདི་ཁ་སང་ཁོང་ད་ལྟ་དཔལ་ལྡན་ལ་རྒྱུ་ཆ་ཆ་ཚང་མ་བཙལ་རག་ཙམ་ཅིག་ག་ལ་ག་ལ་ཚང་མས་དེ་བྱས་ཚར་ཡོད་ཟེར་ཀོར་སི་དེ་གནང་། ལགས། ཨ་ནི། ཨེམ་ཆི་ལགས་གང་གསུང་ཡ་ཡོད་པས། དམིགས་བསལ་ཞུ་ཡས་ད་ག་ཡ་མེད། ད་ནི་དྲུང་པ་གིས་གསུངས་པ་ནང་བཞིན་རེད། སྨན་རྩིས་ཁང་འདྲ་བོ་ཡིན་ན། དེ་ང་དགའ་བོ་བྱུང་ཟེར་ན་ཁྲི་1་སྟན་གི་ཡིན་ཟེར་བ་བགོ་འགྲེམས་བྱེད་ཀྱི་ད་ཁྲི་5000་ཙམ་བགོ་འགྲེམས་བྱས་ཚར་དང་། ཁྱེད་མི་ཁ་སང་ས་གནས་ཁག་འགའ་ཤས་ནས་སྨན་རྩིས་ཁང་དེ་འཇུག་གི་འདུག་ཟེར་ཞོར་ད་ལྟ་མུམ་བྷའི་འདྲ་བོ་ཡིན་ན་བོད་པ་མ་ཡིན་པ་ཡང་ད་ལྟ་རྒྱ་གར་གྱི་ནད་པ་དེ་འདྲས་ཀྱི་བོད་སྨན་མཆོད་བསྡད་མཁན་དེ་འདྲས་ཀྱི་ཡོད་རེད། སྨན་རྩིས་ཁང་གི་ད་བཟོ་སྐྲུན་ད་སྨན་བཟོ་སྐྲུན་བྱས་ཡིན་ནའི་རེད། ཡན་ལག་ཁག་ལ་ཡིན་ནའི་རེད། ད་ནད་གཞི་འདི་ལ་རང་ཤུགས་རྒྱག་ནས་ད་གང་ཅིའི་ཐོག་ནས་འདི་སྒང་ལ་ཤུགས་ཤིག་རྒྱག་བསྡད་ཡོད་རེད། འོ་དེ་འདྲ་རེད། ཨ་ནི་ད་སོ་སོ་སྨན་པ་བྱས་པའི་ཆ་ནས་འོ་འདི་རང་བསམ་གྱི་འདུག་ད་ན་ཚ་འདི་ལམ་སང་ཅིག་ཡལ་མེད་དུས་ཙམ་པ་ལ་ང་ཚོ་ད་ལས་བྱེད་ངོས་ནས་རེད། མཐུན་འགྱུར་ཡིན་ནའི་རེད། འདི་ཚོ་ཚང་མ་ད་སེམས་ཤུགས་མ་ཆག་ནས་དེ་འདྲའི་ཏིས་ཅིག་ལས་དོན་དེ་ཚོ་ཛ་དྲག་རུ་མེད་བཞིན་ཅིག་ཁ་རས་གྱོན་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ལྷོད་ཡངས་དང་མི་མང་ནང་ལོགས་ལ་ཏིས་ཅིག་ལྷོད་ཡངས་ཤིག་འགྲོ་དུས་ཏིས་ཅིག་ད་སྨན་པ་ཅིག་ཡིན་དུས་སེམས་འཚབ་ཅིག་སླེབས་འདུག་ད་ན་ཚ་དེ་སུ་ལ་ཡིན་ནའི་ཡོད་སྲིད་ཀྱི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བལྟས་དུས་ད་ད་ལྟ་མན་ཇུ་ཏི་ལ་དང་དེ་འདྲའི་འགྲོ་ཡོང་དུས་གོད་ཁྱབ་ཤུགས་ཆེན་པོ་ཅིག་འགྲོ་དུས་ཙམ་པ་ད་ཏིས་ཅིག་ད་མི་མང་ལ་གོ་རྟོགས་ག་འདྲས་སྤེལ་བ་ཡིན་ན་ད་ཧ་གོ་མི་འདུག་ན་ང་ཚོ་བོད་པ་གི་འཕྲོད་བསྟེན་སྒང་ལ་ཞེ་དྲག་དོ་སྣང་དེ་ཏིས་ཉུང་ཉུང་འགྲོ་བཞིན་ད་ཡིན་ནའི་ད་ང་ཚོ་གི་ད་སེམས་ཤུགས་མ་ཆག་ནས་དེ་འདྲའི་གོ་རྟོགས་ད་མང་དུ་སྤེལ་དགོས་ཡ་དེ་དུས་ཚོད་ལ་ཏིས་ཅིག་བབ་འདུག་བསམ་གི་འདུག་ར། རེད། རེད། ད་ས་གནས་སྨན་རྩིས་ཁང་ཡན་ལག་གཞིས་ཆགས་ཚང་མ་ལ་ཡོད་རེད་པ། ལའོ། སྨན་པ་ཚང་མ་ལ་ད་མི་དང་མི་འབྲེལ་བ་བྱེད་བཞིན་ཡོད། ད་ང་ཚོ་གཟའ་ཕུར་བུ་ཆ་ཤས་ད་རིང་དེ་ཊི་བེཊ་ཊི་ཝི་ནང་སྟོན་གྱི་རེད་པ། དེ་སྟོན་ཡོད་ཉོ་མ། སྤྱི་ཡོངས་ནས་གོ་རྟོགས་ད་ཡར་རྒྱས་ད་ཏོག་ཙམ་འགྲོ་གི་ཡོད་རེད་བསམ་གྱི་འདུག་ཨ་ནི་ཡན་ལག་ནས་གསུང་ཡ་ཅིག་ཡོད་རེད་པ། དཔེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་ད་ལན་བོད་སྨན་གོ་སྐབས་ཆེན་པོ་རེད་པ། འདི་ག་ན་ད་ལྟ་ཀོ་བིད་ཀྱི་ནད་པ་ཡིན་པ་ཡིན་ན་ད་མི་རིགས་དབྱེ་མེད་ཀྱི་སྨན་རྩིས་ཁང་གི་སྨན་སྦྱིན་ཅིག་བཏང་བསྡད་ཀྱི་ཡོད་རེད། འདི་ག་ན་ལམ་སང་ང་ཚོ་ལ་གོ་བ་ད་ས་གནས་ས་ཐོག་གི་སྨན་པ་ཚོ་གི་ཕར་ནད་པ་ཚོ་ལ་འབྲེལ་བ་བྱས་ནས་དེ་འདྲའི་སྨན་བཅོས་ཡོད་རེད་དོ། ཨ་ནི་དེ་འདྲའི་བསྟན་ནས་སེམས་ཀྱི་སློབ་གསོ་ཡིན་ནའི་རེད། དེ་འདྲའི་གི་ཁ་པར་བརྒྱུད་ནས་ད་ག་ཚོད་སྙོབ་ཐུབ་ཐུབ་ཅིག་ད་ད་ལྟ་འདི་བྱེད་བསྡད་ཡོད་རེད། དཔེ་ཡག་པོ་གནང་འདུག་ལགས། ངས་ཁ་སང་ར་ཇ་གསར་པ་ལ་ཨ་གར་15་དང་35་ཆ་ཚང་ཞུས་ཤག་ད་ར་ཇ་གསར་པ་ཁྲིད་ཚེ་ར་བ་ལ་ལགས་འོང་། རྩ་བའི་ད་ལྟ་ལགས་འོང་གོང་ད་ལྟ་འདི་བོད་སྨན་གྱི་རྩིས་གཞི་བརྗོད་ར་ད་ནི་ད་དུས་ཚོད་ཀྱི་ཏག་ཏག་རེད་ལ། དཔེར་ན་ཌལ་ཧོ་སི་གི་ནད་པ་གཉིས་འདྲ་བོ་བྱས་ན་ཨེམ་ཆི་ལགས་རང་གིས་དང་པོ་རང་ནས་བོད་སྨན་ག་འདྲ་བཏང་དགོས་ཀྱི་ཡོད་མེད་ཆ་ཚང་འདྲ་བོ་ཞིག་བཏང་བྱས་ན། ཁོ་གཉིས་ལ་ཕན་པོ་འདྲ་བོ་བྱུང་ཡོད་ས་རེད། ད་ད་ལྟ་ང་ཚོ་དཔེ་མཚོན་ཙམ་རེད་པ། ད་གིན་དེ་གའི་དེ་དཔེར་ན་24་ནང་ནས་སུ་སུ་གིས་བོད་སྨན་བསྟེན་གཏུགས་བྱས་ཡོད་མེད་དེ་ང་ཚོ་ལ་ཡ་ཞེ་དྲག་གནས་ཚུལ་མ་བྱུང་། ཡིན་ནའི་ག་རེ་ཟེར་ན་མང་ཆེ་གིས་བོད་སྨན་བསྟེན་ཡོད་པ་དེ་100%་རེད་ཤག་ག་རེ་ཟེར་ན་སྨན་ཁང་འགན་འཛིན་ཚོ་གིས་བོད་སྨན་སྐྱེལ་ག་འགྲོ་གི་ཡོད་བྱས་བྱས་ལབ་བསྡད་ཀྱི་འདུག་བྱས་ཙང་ཟེར་དུས་ད་དཔེ་མཚོན་ཡག་ཤོས་གཉིས་དེ་དཔེར་ན་ཌལ་ཧོ་སི་གཉིས་དེ། དཔེར་ན་ཌལ་ཧོ་སི་གི་དང་པོ་འདི་འདྲ་བོ་བྱས་ན། ཕྱིའི་སྨན་རིགས་ཁྱོན་ནས་ཁོ་རང་ཟ་མེད། སྐྱུག་པ་བཀག་ཡ་རེད་ལ་སྤྲད་ཀྱི་འདུག་གཅིག་སྤྲད་ཀྱི་འདུག་གཉིས་སྤྲད་ཀྱི་འདུག་ཅི་ཡང་ཟ་མེད། ད་རིན་ཆེན་རིལ་བུ་འདི་དང་ཨ་ནི་འཆམ་ཐང་དང་ཨ་ནི་ཨེམ་ཆི་ལགས་གང་གནང་པ་དེ་ཟ་བ་ཡིན། མོ་རང་མགྱོགས་པོ་ཞེ་པོ་ཅིག་ནེ་གེ་ཊིབ་ཆགས་པ་རེད། བྱས་ཟེར་དུས་དེ་ཡང་བོད་སྨན་ལ་ད་ནི་ནུས་པ་ཚད་དང་ལྡན་པ་ཡོད་པ་དེ་ཕལ་ཆེར་ཕལ་ཆེར་རེད་ཤག་དེ་ཡང་ང་རང་ཚོ་ཅིག་ཤེས་དགོས་ཡ་ཅིག་འདུག་ཟེར། དེ་ག་ཚོད་དྲུང་པ་ལ་སར་ཝེ་ཞིག་ཡོད་པ། 60་རེ་གྲངས་ཀྱིས་ཕན། 60་རེ་གྲངས་ཕན་ཆེན་པོ་དང་ཕན་ཐོགས་སོང་། 20%་ཀྱིས་ཨ་ནི་ཧ་གོ་མ་སོང་། 4%་ཀྱིས་ཕན་ཐོགས་མི་འདུག་ལབ་རེད་པ། ད་ཡིན་པ་ཡིན་ནའི་ཡང་ད་ཁོ་རེད་པ། ཁ་སང་གྲངས་ཀ་ཞིག་ཡོད་ཟེར་དེ་ལྟར་ཅིག་ཡོད་པས་ད་ལགས། ད་དྲན་ཐོག་ཞུས་བཞག་ཞུ་ལགས་ཁོ་རང་། དེ་60%་ཟེར་བ་ཡིན་ན་མཚམས་གཅོད་ལ་ཡོད་ན་མེད་གྲངས་ཀ་དེ། གྲངས་ཀ་དེ་ང་ལ་མེད། ལ། 20%་ཀྱིས་ཕན་ཐོགས་མེད་ཧ་གོ་མི་འདུག་ཟེར་བ་རེད། སྒེར་བ་གཅིག་པ་རེད་ཤག 4%་ཀྱིས་ཕན་ཐོགས་མི་འདུག་ཟེར། དེ་ལ་དེ་བ་གང་ད་24%་ཆགས་སོང་བ། དེ་འཕྲོས་པའི་65%་ཀྱིས་ཕན་ཡག་པོ་ཐོགས་འདུག་ཟེར། 10%་ཀྱིས་ཕན་ཨོ་ཐོགས་འདུག་ཟེར་དེ་འདྲ་ཞིག་ཡོད་ས་རེད་བ། ཚེ་བརྟན་ལགས་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་པའི་སྐབས་སུ་ལ་ད་ལྟ་དེ་སྨན་དགོས་ངེས་དུས་ཚོད་ལ་ཅིག་ཕུལ་བསྡད་ཡོད་ར། དེ་གི་སྔོན་འགོག་ལ་ད་དཔེ་ཁྱད་ཕན་གྱི་ཡོད་ཟེར། མི་མང་པོ་ཞིག་ད་ལྟ་པོ་ཟི་ཊིབ་ཆགས་རྒྱུ་དེ་ཚོ་ཡང་མང་ཆེ་ཅིག་ཛ་དྲག་ཞེ་པོ་ཆགས་མེད་རྒྱུ་དེ་ཕལ་ཆེར་ཅིག་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་པའི་སྐབས་སུ་ལ་སྨན་བསྟེན་བྱས་ཨ་ནི་ཡང་ཅིག་ན་ཚ་མ་སོང་ནས་ཡང་ཞེ་པོ་ཅིག་ག་རེ་ཛ་དྲག་མི་ཆགས་མེད་པའི་གནས་སྟངས་དེ་བོད་སྨན་འདི་གི་རེད་ཟེར། ཨེམ་ཆི་ལགས་ཡིན་ད། བུད་མེད་ཨེམ་ཆི་ལགས། བུད་མེད་ཨེམ་ཆི་ལགས་ཡིན། མུ་མཐུད་ཡོད་ད་ཡང་ལགས། འདི་ད་ཁོང་ནང་བ་དེ་གཅིག་ཞུ་འདོད་བྱུང་སོང་། ང་ཚོ་ད་གསོ་བ་རིག་པའི་སྨན་པ་དེ་ཚོ་ས་གནས་ད་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་ང་ཚོ་ལ་མི་འབོར་དེ་ཡོད་རེད། ཡིན་ནའི་ས་གནས་ས་ཐོག་ཁ་ཤས་ལ་ཨ་ནི་སྨན་པ་གསོ་བ་རིག་པའི་སྨན་པ་གཅིག་གཉིས་མི་ཤེས་མེད་དུས་ཨ་ནི་ཁོང་ཚོ་མར་ནད་པ་ལ་གསོ་སྨན་སྐྱེལ་ད་དེ་འདྲའི་ཁག་པོ་ཡིན་དུས་ད་ལྟ་ང་ཚོ་མན་ཇུ་ཊི་ལ་ལ་ཡིན་ན། མ་གི་གི་ས་གནས་གཞིས་འགོ་དང་ཁོ་རང་ཚོ་བར་དུ་ལ་འབྲེལ་བ་དེ་ཡག་པོ་ཡོད་དུས་ཨ་ནི་ས་གནས་གཞིས་འགོ་གི་སྨན་དེ་བཞེས་ག་ཕེབས་ཕར་ནད་པ་ལ་སྐྱེལ་དང་ཨ་ནི་སྨན་པ་ཡིན་ན་ཞལ་པར་ཐོག་ནས་ནད་པ་མཉམ་དུ་འབྲེལ་མཐུད་དེ་ཁོང་ཚོ་གི་འབྲེལ་བ་དེ་ཟབ་པོ་ཡིན་དུས་ད་ལྟ་ཁོ་རང་ཚོ་ནད་པ་ཚང་མ་ཨེ་འདྲའི་གསོ་སྨན་ཡག་པོ་ཞིག་མཆོད་བསྡད་ཤག་འོ་དེ་གི་འབྲེལ་བ་དེ་ཡང་ས་གནས་ས་ཐོག་ལ་ཡང་དེ་འདྲའི་གི་ཡང་སྐུལ་ལྕག་དེ་འདྲའི་གནང་ཡ་ཡོད་རེད་བསམ་གྱི་འདུག་ནད་པ་ད་ལྟ་ང་ཚོ་ཚང་མ་ཐུན་མོང་གི་དམིགས་ཡུལ་དེ་ནད་པ་དེ་ལ་དུས་ཐོག་ལ་སྨན་བཅོས་བྱེད་དེ་ར། ད་ལྟ་ང་ཚོ་གི་ཕིཌ་བེག་དེ་ཁ་སང་ཏིས་ཤིག་ང་ཚོ་ཁ་ཤས་དེ་མགྱོགས་པོ་མགྱོགས་པོ་བཟོས་དུས་ཙམ་པ་དེ་དེ་ནང་ལོགས་ལ་ཝེ་རི་བལ་དེ་ཀོ་ཤི་ནར་དེ་ནང་ལོགས་དྲི་བ་མང་པོ་མེད་དེ་ཏིས་ཤིག་ཡང་མཇུག་མ་སྡོམ་རྒྱག་དུས་ཙམ་པ་ལ་ཕན་སྐྱེད་དེ་ཏིས་ཤིག་སྡོམ་རྒྱག་ཁག་པོ་ཡིན་དུས་ཌོག་ཊར་ཚེ་རིང་ལགས་ཀྱིས་ད་དེ་ལ་ཞིབ་ཕྲ་ཆེ་ཅིག་བཟོས་ན་གསུངས་ནས་ད་ལྟ་སྨན་རྩིས་ཁང་ཡིན་ད་ང་ཚོ་མགྱོགས་པོ་ད་ཧ་ལམ་ཚར་ནས་མགྱོགས་པོ་འགོ་བཙུགས་ཡིན་དགོངས་ན། རེད། ད་ལེབ་ཊེ་སི་ཊི་བྱེད་མྱོང་མཁན་དེ་འདྲ་ཡོད་རེད་པ། ཚན་རིག་མཁས་པ་སྨན་གྱི་མཁས་པ་དེ་འདྲ་ཡོད་རེད་པ། འདི་གས་ཕན་ཐོགས་ཀྱི་འདུག་པས་ཕན་ཐོགས་ཀྱི་མི་འདུག་གཅིག་པུ་མིན་པ་བྱས། ཨ་ནི་ག་འདྲས་ག་འདྲས་ག་འདྲས་ཕོག་གི་འདུག་ཟེར་བ་སྐྱུག་པོ་སྐྱུག་ཡ་ཕན་གྱི་འདུག་པས་སྙིང་ཕན་གྱི་འདུག་པས་རེད་པ། སེམས་ཁམས་དང་སེམས་ཁྲལ་ཕན་གྱི་འདུག་པས་ཟེར་ཡ་ཡོད་རེད་པ། ཨ་ནི་ཁྱེད་རང་ཅིག་གཟུགས་པོ་གི་ཁ་སོ་སྟོབས་ཅིག་ཡོད་རེད་པ། ཨེ་ནར་ཇི་ཟེར་གྱི་རེད་པ། དེ་ཆེ་རུ་འགྲོ་ཟེར་བ་བྱས་བྱས་ནི་ཁོ་དྲི་བ་ག་ཚོད་མང་ང་ཡོད་པ་ཡིན་ནའི་ཡང་རེད་པ། ཨ་ནི་མཇུག་མ་ཌེ་ཊ་བྱས་ཌེ་ཊ་ཕིཊ་བྱེད་ཀྱི་རེད་པ། ཨ་ནི་དེ་འདྲ་ཅར་ཊི་ཐོན་སླེབས་ཀྱི་རེད་པ། ཅར་ཊི་ཐོན་སླེབས་དུས་ཁོ་ན་ད་དེ་སའེན་ཊི་ཕིག་ཆགས་ཀྱི་རེད། དེ་སོང་ཙང་ལེབ་ཊེག་ནི་ཤན་དེ་འདྲ་ཡོད་རེད་པ། ལེབ་ཊེ་སི་ཊི་བྱེད་མྱོང་མཁན་སའེན་ཊི་སི་ཊི་དེ་འདྲ་གཉིས་གསུམ་ལ་ད་ང་ཚོ་དེ་འདྲ་སྨན་འདུག་པ། ད་ལྟ་དེ་ཁོ་ཚོ་ནད་ཡམས་དང་འབྲེལ་བའི་སྨན་མང་པོ་བཟོ་གི་འདུག་པ། ཁོ་ཚོ་first phase, second phase, third phase, fourth phase ལབ་གི་འདུག་པ། ཁོ་ཚོ་དེ་རེ་ཌི་མེཌ་ཅར་ཊི་ཡོད་རེད་ཡ། ཁོ་ཚོ་ཅིག་ཡོད་རེད་པ། ག་རེ་ག་རེ་ཕན་གི་འདུག་མི་འདུག་ལབ་ཡ་ཡོད་རེད་པ། རབ་ཏུ་བྱུང་ན་སའིཌ་ཨི་ཕེག་ག་རེ་ག་རེ་ག་རེ་འདུག་ཟེར་ཡ་ཡོད་རེད་པ། མཇུག་མ་first phase, second phase, third phase འགྲོ་དུས་ཁོ་ལ་སའིཌ་ཨི་ཕེག་དེ་ཉུང་རུ་བཏང་། ཕན་ཐོགས་ཅིག་མི་ཡ་བྱས་བྱས་མང་རུ་ཕྱིན། ཨ་ནི་third phase སླེབས་དུས་ཁོ་ལ་ནི་ཕན་ཐོགས་དེ་90%་ནས་བྱས་རེད་པ། སའིཌ་ཨི་ཕེག་དེ་1་ནས་3་རེད་པ། མགོ་ན་སོང་ཟེར་མཁན་སྐྱུག་པོ་ཏིས་སྐྱུག་གི་རེད་ཟེར་མཁན་བཟོས་རེད་པ། དེ་འདྲ་བྱས་ན་ད་ང་ཚོས་ཀྱི་ད་འོ་འདི་ངས་སར་ཝེ་འགྲོ་སྟངས་ཅིག་ཡོད་རེད་པ། ང་ཚོས་ཀྱི་བསམ་པ་དེ་དྲི་བ་བཀོད་པ་དེ་འགྲིག་མ་རེད། སའེན་ཊི་ཕིག་དྲི་བ་བཀོད་ཡ་དེ་འདུག་ཀློག་དུས་སྒང་ལ་རེད་པ། ཨ་ནི་ག་རེ་བྱས་ནས་བཀོད་དགོས་བཟོ་འདྲ་ཅིག་ཡོད་རེད། འདི་ལ་ནི་ལན་ཆུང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 ་རྒྱག་སྡོམ་འདི་གི་ཨ་ནི་ད་ལན་ཌེ་ཊ་དཔེ་ཡོད་རེད་ད། མི་13000ལབ་དུས་སྒང་ལ་རེད་པ། རོ་ཌེ་ཊ་དཔེ་ཡོད་རེད། ཕྱི་རྒྱལ་མི་2000་རེད་པ། Geographical variation ད་ལྟ་སྨན་ཅིག་འདུག་པ། First phase, second phase, third phase དེ་ག་དུས་ཡིན་ན་ཡང་ལུང་པ་མང་པོ་ཅིག་དང་ཁ་ལག་མང་པོ་ཟ་མཁན་གནམ་གཤིས་ཡོད་རེད་པ། ཁག་ཁག་ཡིན་མཁན་མི་གི་བྱས་ཙང་ཌེ་ཊ་ང་ཚོ་ཀ་ལེག་བྱས་བྱུང་བ་ཡིན་ན་རེད་ད། སྨན་རྩིས་ཁང་ཡིན་ཙང་ཡང་སར་ཝེ་ཚང་མ་བོད་ཡིག་ནས་བྲིས་ན་ཡང་བོད་ཡིག་རྒྱང་ཤིང་མ་རེད་པ། ཨིན་ཇི་ཤེས་བྱ་ནང་ཡོད་ཁོང་། རེད་པས་ལ། འདི་བྱས་བྱས་ད་ལན་རེད་ད། འགྲོ་སོང་ནི་རེད་པ། སྨན་70%ནི་འགྲོ་སོང་ང་ཚོས་རྒྱག་དགོས་པ་རེད་པ། སར་ཝེ་རི་ཛལ་ཊི་ནི་གང་ས། དེ་སར་ཝེ་བྱེད་རྒྱུ་གྲུབ་འབྲས་ནི་གང་ས་ང་ཚོའི་སྨན་པ་ལྷན་ཚོགས་ལ་ཡོང་དགོས་པ་རེད། ཌེ་ཊ་པབ་ལིཤ་ནི་ཨ་ནི་བོད་སྨན་སྤྱི་ཡོངས་ལ་ཕན་གྱི་འདུག་རེད་པ། གཅིག་ཕན་གཉིས་ཕན་རེད་པ་ལགས། ཡིན་ནའི་ད་ལན་སའེན་ཊི་ཕིག་མ་བྱས་ན་ད་ཡང་ང་ཚོ་གོ་སྐབས་དེ་ཤོར་གི་རེད་ད། ད་དེ་དུས་ཚོད་ཞེ་དྲག་ཡོད་མ་རེད་ད། ཟླ་བ་2་ནང་ལ་ཨིམ་པ་ལོ་ཌི་བྱེད་གི་རེད་ད། ང་ཚོ་ནང་གི་ཡོད་རེད་པ། ང་ཚོ་སྨན་ཟ་མཁན་ཟས་ཚར་རེད་པ། མཇུག་མ་སྨན་ཟ་མཁན་རེད་ད། མི་10000་ནང་ནས་ཨ་ནི་མི་1000་ན་ཤག་ཟེར་ལབ་པ་ཡིན་ན། དྲི་བ་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་རེད་པ། སྨན་ཟ་ཚར་ནས་ན་ཤག་ཟེར་ཡ་ཡོད་རེད་པ། ད་ལྟ་ང་ཚོ་ན་མཁན་ཚོ་ཕན་ཤག་ཟེར་གོ་རེད་པ། ད་འདི་གས་ཡང་ང་ཚོས་ག་འདྲས་བྱས་བྱས་ད་ལྟ་རང་ནས་རེད་ད། སར་ཝེ་ནང་རང་རེད་ད། བྱས་བྱས་ཨ་ནི་འདི་སྟོན་དགོས་གོ་རེད་པ། ཨ་ནི་སྨན་ག་དུས་ཟ་བའི་ཟ་མེད་ལབ་ཡ་ཡོད་རེད། སྨན་གྱི་ཨིམ་པེག་དེ་ཨ་ནི་ཡང་ཉི་མ་20ལས་ལྷག་མེད། ཉི་མ་21ལ་ plausible deniability ཡོད་རེད་པ། 21ཅིག་ལ་ནུས་པ་ལྷག་ནུས་པ་ཡོད་རེད་ཟེར་བ། འདི་ནས་ཡང་ལབ་ཡ་ཡོད་རེད་པ། ནམ་རྒྱུན་immune system boost བྱས་ཚར་ན་རེད་ད། དེ་ཨིམ་པེག་དེ་ཡང་དངོས་གནས་བཤད་ན་ཟླ་བ་2་3་ཟླ་བ་6་ལོ་1་དེ་དགོས་ཀྱི་ཡོད་རེད་པ། དེ་སོང་ཙང་ཕྱོགས་ཐམས་ཅད་ནས་བལྟ་དགོས་རེད་བསམ་འདུག་ངའི་བསམ་པ་ལ་ད། ལའང་འཕྲོད་བསྟེན་བཀའ་བློན་ཅིག་གསུངས་ལ། ཚིག་ཞུས་ནས། རེད་པས་ལ།